ལེའུ་བཞི་པ། བླ་མ་སྔ་ཤོས་ཁ་ཤས། རྒྱ་གར་གྱི་གྲུབ་ཆེན་བི་རུ་པ་དང་ས་སྐྱ་པཎྜི་ཏ། ལོ་རྒྱུས་ཀྱི་ནང་ལ་ཡོད་པ་གཞིར་བཞག་བྱས་ན། རྡོ་རྗེ་ཤུགས་ལྡན་གྱི་སྐུ་ཕྲེང་སྔ་ཤོས་དེ་རྒྱ་གར་གྱི་གྲུབ་ཆེན་84ཡི་ནང་གི་གྲུབ་ཆེན་བི་རུ་པ་ཞེས་གྲགས་པ་དེ་རེད། ཁོང་སྤྱི་ལོ་837ནས་919བར་དུ་བཞུགས་པ་རེད། གྲུབ་ཆེན་བི་རུ་པ་འཇམ་དབྱངས་ཀྱི་རྣམ་སྤྲུལ་རེད། གསུང་ཆོས་གནང་ཡས་ཀྱི་ཐོག་ནས་དང་རྫུ་འཕྲུལ་བསྟན་ཡས་ཀྱི་ཐོག་ནས་མཚན་སྙན་གྲགས་དཔེ་ཆེན་པོ་བྱུང་བ་རེད། ཁོང་གི་གསུང་ཆོས་འདི་ཚོ་ལ་མཁས་པའི་ཉམས་དང་གཟི་བརྗིད་དཔེ་ཆེན་པོ་ཡོད་རེད། རྫུ་འཕྲུལ་ལ་ཆ་བཞག་ན་ཉི་མ་ནུབ་མ་ཐུབ་པ་བཟོ་ཐུབ་མཁན་ཅིག་ཡིན་པ་རེད། ཉིན་གུང་ལ་ཁོང་གིས་རྡོ་ལ་གསན་བསམ་དང་སྒོམ་རྒྱག་གི་ཡོད་རེད། ཨ་ནི་མཚན་མོ་རུབ་དུས་རྟོགས་པ་མཐོན་པོའི་ཉམས་ལེན་གནང་གི་ཡོད་རེད། ཝའི། ཕ་གིར་ལྟོས་དང་། འོ་ཟི་ལ། ཁོ་དགོན་པའི་ནང་ལ་སྐྱེ་དམན་ཁྲིད་ཡོང་གི། ཞབས་འདྲེན་རེད། ཁོ་དགོན་པ་ནས་ཕུད་དགོས་རེད། ཚིག་གི་གོ་དོན་གྱི་ཆ་ནས་བཤད་ན་བི་རུ་པ་ཟེར་ན་མདོག་ཉེས་ཟེར་གྱི་ཡོད་རེད། ལབ་དགོས་ཡ་ག་རེ་རེད་ཟེར་ན། ནཱ་ལེནྡྲའི་དགོན་པའི་གྲྭ་པ་ཁ་ཤས་ཀྱི་མཐོང་སྣང་ལ་ཁོང་གིས་དགོན་པའི་ནང་ལ་སྐྱེ་དམན་ཐ་མལ་པ་དེ་འདྲ་ཁྲིད་ཡོང་གི་ཡོད་པའི་སྣང་བ་ཤར་ཙང་ཁོང་ཚོའི་མིང་ཐོ་དེ་བཏགས་པ་རེད། ཡིན་ན་ཡང་། དོན་དངོས་པོའི་གནས་ཚུལ་ལ་བུད་མེད་དེ་ཚོ་བཅོམ་ལྡན་འདས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དང་ཁོང་གི་འཁོར་ཡེ་ཤེས་པའི་མཁའ་འགྲོ་ཚོ་ཡིན་པ་རེད། ཨེ་མ་ཧོ། རྡོ་རྗེ་རྣལ་འབྱོར་མ། བདེ་ཆེན་མཁའ་འགྲོའི་ཚོགས་དང་བཅས། བདེ་མཆོག་བྱིན་རླབས་སྐལ་བ་བཟང་། དེ་ཡི་རྗེས་ལ་བི་རུ་པས་ས་སྐྱའི་བླ་ཆེན་གཅིག་གི་རྣམ་པ་བཞེས་ཏེ། བོད་ནུབ་ཕྱོགས་སུ་སྐུ་བལྟམས་པ་རེད། མཚན་ལ་ས་ཆེན་ཀུན་དགའ་རྒྱལ་མཚན་ཡིན་པ་རེད། ང་རང་ཚོས་ཡོངས་གྲགས་ལ་ས་སྐྱ་པཎྜི་ཏ་ཟེར་གྱི་རེད། སྤྱི་ལོ་1182ནས་1251བར་བཞུགས་པ་རེད། ས་སྐྱ་པཎྜི་ཏ་དེ་ཆུང་ཆུང་ཡིན་དུས་ནས་མ་འདྲ་བ་གཅིག་ཡོད་རེད། མཚན་སྙན་གྲགས་ལུང་པ་ཡོད་ཚད་ལ་ཁྱབ་པ་རེད། རྒྱ་ནག་གོང་མའི་གི་སྙན་ལ་ཡང་ཁྱབ་པ་རེད། བྱས་ཙང་རྒྱ་ནག་གོང་མས་ས་སྐྱ་པཎྜི་ཏ་དང་ནང་པ་སངས་རྒྱས་པའི་གི་ཆོས་ལ་དད་པ་དཔེ་ཆེན་པོ་སྐྱེས་པ་རེད། དེ་ཡི་རྗེས་སུ་བོད་ནུབ་ཕྱོགས་སུ་བུ་སྟོན་རིན་ཆེན་གྲུབ་ཀྱི་སྐྱེ་བ་བཞེས། ཕྱི་ལོ་1291ནས་1364བར་དུ་བཞུགས་པ་རེད། ཕྲུ་གུའི་སྐབས་ནས་རྗེ་བཙུན་འཇམ་པའི་དབྱངས་དང་མི་དང་མི་ཐུག་པ་ནང་བཞིན་གསུང་གླེང་གནང་གི་ཡོད་པ་རེད། ཨོ། བུ་སྟོན་རིན་ཆེན་གྲུབ་ཞུ་བ་འདི་ནི་སྐུ་དང་གསུང་གི་མཛད་པ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡི་མྱུར་བ་སྟོན་པའི་སྐྱེས་བུ་དམ་པ་ཅིག་རེད་འདུག། ཁོང་གིས་དམ་པའི་ཆོས་འཆད་པ་དང་རྩོམ་པ་གཉིས་ཀྱི་གཙོ་བོ་མཛད་པ་རེད། སཾ་སྐྲྀ་ཏ་ཡི་སྐད་ནས་བོད་སྐད་དུ་དཔེ་ཆ་མང་པོ་བསྒྱུར་གནང་བ་རེད། བསྟན་བཅོས་རྩོམ་པ་ལ་ཆ་བཞག་ན་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་ལ་དགོངས་འགྲེལ་གྱི་བསྟན་བཅོས་པོད་26མཛད་ཡོད།